རྒྱ་སྐད་བྱས་ན་全球通史ཟེར་ནོ་དེ་རེད། ད་ཨ་རི་གི་རྩོམ་པ་པོ་སི་ཏྲ་ཧོ་རི་ཡ་ན་སི་ཟེར་ནོ་གན་གི་བརྩམས་ནོ་འདི་ད་ཡིན་ན་མིན་ན་བོད་ཡིག་ད་ཅིག་བསྒྱུར་དགོས་གི་ཟེར། བསྒྱུར་དགོས་ན་ད་ཡིན་ན་མིན་ན་ཁྱེད་བསྒྱུར་དགོས་གི་ཟེར་ནས་ངས་མགོ་བཙན་པོ་ལ་བཞག་གི་དེ་དུས་སྐབས་སུ་ད་གྲོགས་པོ་མང་ང་གི་བལྟས་ཡིན་རེད། དེ་དུས་སྐབས་སུ་ང་ཁོམ་གི་མེད། ངོ་མ་བཤད་ན། ཁོམ་གི་མེད། ང་རང་ག་སློབ་ཕྲུག་དེ་ཤ་ར་ཤ་རུ་དཔེ་ཆ་གཞན་པ་འབྲི་རྒྱུ་ཡོད་ནི་རེད། དེ་གི་ད་ང་མི་ཁོམ། ངས་བསྒྱུར་མི་ཐུབ། དེ་ཟེར་ན་ད་ཁྱེད་སོང་བ་རྒྱ་ཡིག་གི་དཔེ་ཆ་ཉོས་ལས་འོང་ད་ཅོག་ཙེ་ཐོག་བཞག་དང་ད་བུད་སོང་ནི་རེད། ད་ཁྱེད་བསྒྱུར་རྒྱུ་ཡིན་མིན་ཁྱེད་དེ་དེ་ཟེར་དང་ད་བུད་སོང་ནི་རེད། དེ་ནས་ད་ངས་འདང་ཟིག་བརྒྱབ་ནས། འདང་བརྒྱབ་ཡིན་ད་འདང་བརྒྱབ་ན་ད་ཆི་རེད་ཟེར་ན་ད་ཨ་ཆོ་བོད་ཡིག་ག་མཚོན་རྒྱུ་ན་ར། བོད་ཡིག་ག་མཚོན་རྒྱུ་ན་ད་སྤྱིར་བཏང་གི་བ་གི་ལོ་རྒྱུས་དཔེ་ད་ང་རང་ག་ལོ་རྒྱུས་དགེ་རྒན་ཟིག་ར། ལོ་རྒྱུས་དགེ་རྒན་ཟིག་ན་ང་ལས་ཀ་ཟིག་ཡོད་ནི་རེད། ད་དྲང་མོ་བཤད་ན་སློབ་ཕྲུག་གི་ཧན་བཤད་ན་ལས་ཀ་ཟིག་ཆི་ཟིག་ཡོད་ནི་རེད་ཟེར་ན་ད། འཛམ་བུ་གླིང་གི་ལོ་རྒྱུས། ཀྲུང་གོ་རྒྱལ་ཁབ་ཀྱི་ལོ་རྒྱུས། ཀྲུང་གོ་རྒྱལ་ཁབ་ཀྱི་ནང་གི་མི་རིགས་སོ་སོ་གི་ལོ་རྒྱུས། བོད་རང་གི་ལོ་རྒྱུས་ངས་ཁྲིད་གི་ད་ནི་རེད། དེ་ན་ད་དེ་ཚང་མ་གི་ལོ་རྒྱུས་དེ་ཚང་མ་ད་ཡིན་ན་མིན་ན་ད་ཆི་ཟེར་ན་བོད་ཡིག་གི་ལམ་ནས་ད་ཐུག་རྒྱུ་གི་ལས་ཀ་དེ་ད་ངས་ལས་དགོས་ནི་རེད། བྱུང་ཡིན་ན་ད་ང་དང་ང་འདྲ་བ་རིགས་གི་ལས་དགོས་ནི་རེད། ད་དེ་རེད། དེ་ནས་ད་ངས་འདང་རྒྱབ་ད་ད་ལས་དགོས་གི་ཟེར་ནས། ད་ངེས་པར་དུ་ངས་ཆོད་སེམས་ཟིག་བཙུགས་ནོ་ད་ཆི་རེད་ཟེར་ན། ངས་རང་གི་མི་བ་ན་ར་ཡ་ར་མ་ར་སྐུལ་སློང་ཡིན་ན་ར་ཡིན་ལ། ད་གང་ལྟར་ཀྱང་ང་རང་ག་མཉམ་ཞུགས་ཡིན་ལ། ད་འཛམ་བུ་གླིང་གི་ལོ་རྒྱུས་ཡོངས་སུ་རྫོགས་པ། དེ་ནས་ད་ཡིན་གྱི་ན་ད་གི་ཀྲུང་གོ་རྒྱལ་ཁབ་ཀྱི་ལོ་རྒྱུས། དེ་ནས་ད་ཡིན་གྱི་ན་ཆི་རེད་ཟེར་ན་ཀྲུང་གོ་རྒྱལ་ཁབ་ཀྱི་ནང་གི་མི་རིགས་59གོ་གི་ལོ་རྒྱུས་འདི་ད་ངེས་པར་དུ་ད་ཆེ་དེང་སང་བཤད་ཀྱི་ན་དེང་སང་གི་བརྡ་གི་བཤད་ཀྱི་ན་འཛུགས་སྐྲུན་རེད། ངེས་པར་དུ་འཛུགས་སྐྲུན་དགོས། བོད་ཡིག་གི་ལམ་ནས་འཛུགས་སྐྲུན་དགོས་ཟེར་ནས་དེ་ངས་ཆོད་སེམས་དེ་བཙུགས། ཆོད་སེམས་དེ་བཙུགས་ད་ང་རང་ག་གྲོགས་པོ་རིགས་ཀྱི་སྐུལ་མ། ད་ཁྱེད་བསྒྱུར་ན་ལ་བསྒྱུར་དགོས། མི་བསྒྱུར་ན་ལ་བསྒྱུར་དགོས་ཟེར་ནས་ངས་ཅོག་ཙེ་ཐོག་བཞག་བཏང་བ་སོང་ནོ་རེད། ད་འདི་ངས་བསྒྱུར་དགོས་ཀྱི་རེད་ཟེར། དེ་ཤ་ར་ཤོར་གི་ད་ཡ་ར་མ་ར་སྐུལ་སློང་ཡེ་དེ་མོ་ཡེ་ད་འདྲ་མོ་འབྲི་གི་ཟེར་གོ་ནི་ར། ད་འདྲ་མོ་འབྲི་གི་འཛམ་གླིང་ལོ་རྒྱུས་དེབ་བརྒྱ་མ་ད་འཛམ་གླིང་ལོ་རྒྱུས་ཁ་ཚང་བསྒྱུར་ད་དེབ་བརྒྱ་བསྒྱུར་ནི་རེད། ཀྲུང་གོ་མི་རིགས་དཔེ་སྐྲུན་ཁང་གི་པར་སྐྲུན་ཡེ་ལ་ཚར་ད་ནི་རེད། ད་དེ་ནང་ང་རང་གི་དཔེ་ཆ་ཡིན་གྱི་ན་ད་གི་དྲུག་ང་རང་གི་བསྒྱུར་ནི། མཉམ་ཞུགས་ལ་བསྒྱུར་ནི། ད་འདི་མོ་གི་ལས་ཀ་ལས་དགོས་ན་ད་ངེས་པར་དུ་ང་ཞུགས་དགོས་ནི་རེད་ཟེར། དེ་མ་གཏོགས་ང་དེ་དུས་སྐབས་སུ་ལས་གཞི་ཟིག་ར་ཡོད་ནི་རེད། དཔེ་ཆ་ཟིག་ར་འབྲི་གི་ད་ནི་རེད། ད་བྱུང་གི་ཁོམ་གི་མེད་དྲ། ང་མཉམ་ཞུགས་ལ་བསྡད་ད་ངས་དཔེ་ཆ་དྲུག་ངས་བསྒྱུར་ནི། དེ་མོ་བསྒྱུར་ད་ཁ་སང་དེ་རིང་ངས་འདི་ག་འདང་རྒྱབ་ན་ཕལ་ཆེར་འགྲུབ་ད་གི་ངས་རེ་བ་ཟེར་གི་མི་རེད། ད་ངས་ཆོད་སེམས་དེ་དག་དེ་ཕལ་ཆེར་འགྲུབ་ད་གི། ཁ་སང་དེ་རིང་འཛམ་བུ་གླིང་གི་ད་རྒྱལ་ཁབ་གང་དང་གང་གི་ཁུ་གི་ཆི་ཟེར་གི་ནོ་ལོ་རྒྱུས་དུས་རིམ་གང་དང་གང་ཟིག་ག་ལྟ་དགོས་ན་ད་བོད་ཡིག་གི་ལམ་ནས་ཡོད། དེའི་སྡོམ་ལྟ་བུ་དེ་གང་རེད་ཟེར་ན་ད་གི་གོ་ལའི་ལོ་རྒྱུས་ཆེན་མོ་ཟེར་གི་ནོ་ངས་འདི་དོགས་འདི་རེད། ད་གོ་ལའི་ལོ་རྒྱུས་ཆེན་མོ་འདི་ད་ངས་དེ་ད་རུང་ད་ལྟ་མ་བཤད་ན་ཆོག་གི་རེད། ད་འཛམ་གླིང་ལོ་རྒྱུས་རེད། ཡིན་རྒྱུ་འཛམ་བུ་གླིང་གི་ལོ་རྒྱུས་རེད། འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་གི་ད་སྐབས་ཡིན་གྱི་ན་ད་ཆེས་མཆོག་ཏུ་གྱུར་བ། རབ་དང་ཕུལ། རྩེ་མོར་བསྔགས་པ། ད་དཔེ་ཆ་འདི་དག་འདི་ཡིན་རེད། ད་འདི་གི་ཧན་ཆད་ན་འཛམ་བུ་གླིང་ལོ་རྒྱུས་ཡོད་ནི་མ་རེད། ད་ཐད་ཀར་བཤད་ལོང་ན་དེ་རེད། འདི་ཧན་ཆད་ན་བ་གི་འཛམ་བུ་གླིང་ལོ་རྒྱུས་ཡོད་ནི་མ་རེད། ད་སྤྱིར་བཏང་གི་བ་གི་ལོ་རྒྱུས་ཡོད་ནི་མ་རེད་ཟེར་ན་གཞུང་གི་དཔེ་ཆ་མེད་ནི་དེ་མ་རེད། དཔེ་ཆ་ཡོད་ནི་རེད། གོ་ལའི་ལོ་རྒྱུས་ཆེན་མོ་ར་དཔེ་ཆ་དེབ་80ཅན་དེབ་20ཅན་ད་དཔེ་ལེན་གྱི་ན་དེ་མ་ཡིན་པ་གི་དེབ་གཅིག་ཅན་དབྱིན་ཇི་རྒྱལ་ཁབ་གི་མཁས་པ་རིགས་གི་བྲིས་ནི་ད་དེ་མོ་མང་ནི་རེད། མང་ནི་རེད་དྲ་ཚང་མ་གི་ཡིན་གྱི་ན་བསྔགས་བརྗོད་ཡོད་གོ་ནོ་ར་འགྲན་ཟླ་མེད་ནོ་ད་དཔེ་ཆ་འདི་དག་འདི་རེད། འདི་དག་འདི་དཔེ་ཆ་འདི་དག་འདི་ཆི་ཟིག་རེད་ཟེར་ན་ད་གི། དཔེ་ཆ་འདི་དག་འདི་རྒྱ་ཡིག་གི་དེ་གནའ་ཟིག་གི་བསྒྱུར་བྱུང་ནི་རེད། གནའ་ཟིག་གི་བསྒྱུར་བྱུང་ནི་རེད། བོད་ཡིག་ད་བ་གི་བསྒྱུར་མ་ཐུབ་བ་ད་ངས་བསྒྱུར་ནི་དེ་རེད། དེ་ན་ད་ངས་ད་གི་ཐོག་མའི་ཀུན་སློང་དེ་དག་དེ་དེ་མོ་ཟིག་གི་ལམ་ན་ད་ངས་དཔེ་ཆ་འདི་བསྒྱུར་རྒྱུ་འདི་དག་འདི་དྲན་ནི་རེད། ད་ང་གཞན་པ་གི་སྐུལ་མ་ཡིས་མགོ་བཙན་པོ་ལ་བཞག་ཁྱེད་བསྒྱུར་ན་ལ་བསྒྱུར་དགོས། མི་བསྒྱུར་ན་ལ་བསྒྱུར་དགོས་ཟེར་ནས་ད་བཙན་པོ་ལ་དེ་གི་དཔེ་ཆ་ཉོས་ལོང་ངས་ང་ཚོ་ཨང་དང་པོ་སོང་ནི་རེད། ད་ངས་མི་སེར་གྲོགས་ལ་མ་ཆོད་ནི་འདྲ་མ་ཟིག་ལ་ད་དེ་ནས་ད་ངས་དཔེ་ཆ་དེ་དག་དེ་ད། དཔེ་ཆ་འདི་བསྒྱུར་རྒྱུ་གི་འགོ་ད་ཐོག་མར་དེ་ནས་བརྩམས་ནི་རེད། ད་2009གི་ལོ་རེད། དེ་ལོ་དེ་ངས་ད་རང་ཅིག་བལྟས་དཔེ་ཆ་དེ་ཅིག་བལྟས་དེ་མོ་ཟིག་ནི་རེད། དེ་བསྒྱུར་དགོས་ན་ད་2009གི་ལོ་ད་ངས་ལས་ཟིག་ག་ད་གཉིས་བསྒྱུར་ནི་རེད། དཀྱིལ་ནི་ལས་ཟིག་ག་གཉིས་བསྒྱུར་ར། དཀྱིལ་ནི་ལས་ཟིག་ག་གཉིས་བསྒྱུར་དང་ད། ལས་གཉིས་པོ་དེ་ད་ངས་བསྒྱུར་ནོ་དེ་དག་དེ་ད་ངས་གོ་རྒྱུ་ཨེ་ན་བསམ། གཞུང་གི་ད་ཆི་ཟེར་གོ་ནི་ར་ཀློག་པ་པོ་གི་གོ་རྒྱུ་ཨེ་ན་ཟེར། གཅིག་ནི་དེ་རེད། གཉིས་ནི་ན་བོད་རྒྱ་ཡིག་མི་ཤེས་ནོ་གི་བོད་གི་མཁས་པ་རིགས་གི་གོ་རྒྱུ་ཨེ་ན་ཟེར་ནོ། རྒྱ་ཡིག་མི་ཤེས་ནི་ཕྱི་ཡིག་བ་གི་མི་ཤེས་ནི་ཟིག་གི་གོ་ག་མི་གོ་གི་ཟེར་ནི་དེ་ང་སེམས་ཁྲལ་བྱེད་གི། དེའི་རྐྱེན་གི་ད་ངས་དཔེ་ཆ་ལས་བསྒྱུར་ནོ་ད་གཉིས་ཀ་ད་ངས་ཁྱེར་སོང་ད་དགེ་བཤེས་ཟིག་གི་ལག་བཞག་ད་ཅི་རེད་ཟེར་ན་གཞུང་གི་ཕྱི་ཡིག་མི་ཤེས་ནི་རྒྱ་ཡིག་ར་མི་ཤེས་ནི་དབྱིན་ཡིག་ར་མི་ཤེས་ནི་དེ་མོ་གི་དགེ་བཤེས་ཟིག་གི་ལག་བཞག་ཁྱེད་འདི་ཅིག་བལྟས་ཟེར། དེ་ད་ཁོའི་ནང་ནས་ད་མཉམ་འཇོག་དགོས་ས་མཉམ་འཇོག་དགོས་ས་སྐོར་ཟིག་ད་ཁོས་ང་རྟགས་རྒྱབ་ཤོག་དེ་ནས་ངས་དེར་ཀ་སྤྱི་སྡོམ་ཟིག་ལ་ཕྱོགས་སྡོམ་ཟིག་ལ་དོན་ཚན་10་ཐམ་པ་གི་ལ་མཉམ་འཇོག་དགོས་ས་དེ་དོན་ཚན་10་ཐམ་པ་གི་དང་། དེ་ནས་ད་ངས་ད་ཁོ་གི་དཔེ་ཆ་ཡ་ཡིག་གི་ཁོ་གི་དེབ་སྟོད་སྨད་འདི་གཉིས་ཀ་ད་ཆི་རེད་ཟེར་ན། ད་ངས་ཐེངས་གཅིག་ག་ཞིབ་ལས་མ་ར་ཅིག་བལྟས་བཏང་བལྟས་བཏང་ད་ངའི་སེམས་ནི་ད། ད་ཆི་ཟེར་དགོས་ནི་ར། དགོས་ནོ་གི་མིང་བརྡ་ཟེར་དགོས་ནི་ར། མིང་བརྡ་དེ་དག་དེ་ད་ཕལ་ཆེར་འདི་ཕྱོགས་གི་མིང་བརྡ་འདི་ད་བོད་ཡིག་གི་དགོས་གི་ཟེར་ནས་ད་ངས་གྲ་སྒྲིག་བཏང་། གྲ་སྒྲིག་དེ་ད་ཆི་རེད་ཟེར་ན་ད་ངས་བོད་ཡིག་གི་དག་ཡིག་ཡོངས་རྫོགས་གི་ནང་ང་མར་དཔར་ཐེངས་གཅིག་དེ། དེ་ནང་ན་དགོས་ནོ་ཚང་མ་ཤ་ཚ་བཅད་དེ་དང་ཆི་རེད་ཟེར་ན་ང་རང་གི་དག་ད་ཆི་ཟེར་དགོས་ནི་ར་མིང་མཛོད་ཟིག་བསྒྲིགས་བཏང་། མིང་མཛོད་ཟིག་བསྒྲིགས་བཏང་། ད་དེ་ནང་ན་དཔེ་ལེན་གྱི་ན་དུང་དཀར་ཚིག་མཛོད་ཆེན་མོ་ཁ་ཚང་། དེ་ནས་བོད་རྒྱ་ཚིག་མཛོད་ཆེན་མོ་ཁ་ཚང་། མགོ་ན་ང་མར་ཤོག་གྲངས་རེ་རེ་བཞིན་དུ་མར་ཐ་སྙད་ཁེར་ཟིག་ལུས་གི་མ་བཞག་ག་ད་འདི་ད་ཕལ་ཆེར་དགོས་གི་ཐ་སྙད་འདི་དགོས་གི་དགོས་གི་ཟེར་ནས་ད་ཡང་ལང་གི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 ་ད་ཚིག་མཛོད་ཟིག་ལས་བཏང་། ད་དེ་རེད་ད་བརྡ་གསར་རྙིང་གི་རྣམ་གཞག་ལེགས་བཤད་གུར་ཁང་། དེ་བཞིན་དུ་ད་བརྡ་དག་ཀུན་གསལ་མེ་ལོང་། ཚིག་མཛོད་བརྡ་དག་ཀུན་གསལ་མེ་ལོང་ཟེར་གོ་ནོ་མཐུག་པོ་ཟེར་གོ་ནོ་དེ། ད་དེ་ལ་སོགས་པ་གི་ཚིག་མཛོད་དག་ཡིག་གསར་བསྒྲིགས། ད་དེ་ལ་སོགས་པ་གི་ཚིག་མཛོད་ཡོངས་རྫོགས་ད་ང་ཡོད་ནོ་གི་ཚིག་མཛོད་ད་ཡོངས་རྫོགས་ངས་མ་བཀླགས་ན་ཅིག་རེད་མ་བོན་གི་ཁོའི་ཚིག་མཛོད་དེ་ཟིག་ཡོད། ད་དེ་དང་བཅས་པ། དེ་དང་བཅས་པ་མར་བཀླགས། བརྡ་རྙིང་ཡོངས་སུ་རྫོགས་པ་བཀླགས། དེའི་སྟེང་ད་ཚིག་མཛོད་ཡོངས་སུ་རྫོགས་པ་བཀླགས། ཚིག་མཛོད་ཟིག་ལས། དེ་ནས་བོད་རྒྱ་ཚིག་མཛོད་ཆེན་མོ་ལ་སྐད་གཉིས་ཤན་སྦྱར། དེ་ནས་ད་སྔོན་ཆད་ཀྱི་ཁོ་གི་ཤན་སྦྱར་རྒྱ་བོད་ཤན་སྦྱར་ཟེར་གོ་ནོ་དེ་ཤན་སྦྱར་ཡང་མང་ང་ཟིག་གི། ཤན་སྦྱར་དེ་ཚང་མ་མགོ་ན་ང་མ་ཡི་གེ་ཁེར་མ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 ་བལྟས་གི་བལྟས་གི་བལྟས་གི་ཡོང་། ད་དེ་ནང་ན་ཧ་ཅང་གི་ཕན་ཐོགས་ནོ་སྐད་གཉིས་ཤན་སྦྱར་བྲིས། སྐད་གཉིས་ཤན་སྦྱར་ལ་སོགས་པ་ད་དེ་མོ་ཚང་མ་ལས་ཀྱང་ཤན་སྦྱར་གི་ཚིག་མཛོད་ཟིག་ལས་བཏང་ནས་ཤན་སྦྱར་གི་ཚིག་མཛོད་ཟིག་ལས། དེ་ག་ལས་བཏང་། དེའི་འཕྲོ་ད་དཔེ་རྙིང་གི་སྐོར་ནི། ད་དཔེ་རྙིང་ད་ཕལ་ཆེར་ད་ང་བུ་ནོ་ད་ངས་ཆི་ཟེར་གོ་ནི་རེད། ད་ལག་ཡོང་ཡོང་ཟིག་ད་མ་བལྟས་ཟིག་མེད། དེའི་ནང་ན་ཐ་སྙད་གསར་བ་ད་འདི་ད་དགོས་རྒྱུ་རེད་པ་འདོད་ནོ། མ་འོངས་པ་ན་འདི་དག་འདི་མཁོ་ཆེ་གི་འདོད་ནོ། ད་ཟེར་གོ་ནི་རེད། ད་ཤ་ཚ་ལང་གི་ལང་གི་ཚིག་མཛོད་གི་ནང་བཞག་གི་བཞག་གི། འགྲེལ་བཤད་ཡོད་ན་འགྲེལ་བཤད་ནང་བཞག་གི་བཞག་གི། ད་དེ་ག་ད་ཡིན་གྱི་ན་ད་གི་ད་དགེ་འདུན་ཆོས་འཕེལ་གི་གསུང་རྩོམ་པོད་བཞི་བཞི་གི་གཅིག་དེ་ཡིན། དེའི་ནང་ན་ཡོངས་རྫོགས་ངས་དགོས་ནོ་ཡོངས་རྫོགས་བླངས་བཞག་པ། ད་བླངས་བླངས་དང་། དེ་ནས་ད་པཎ་ཆེན་དཔལ་ལྡན་ཡེ་ཤེས། སུམ་པ་ཡེ་ཤེས་དཔལ་འབྱོར། ད་དེ་ལ་སོགས་པ་གི་ད་ཅིག་གང་ལྟར་ཀྱང་ལོ་རྒྱུས་དང་འབྲེལ་ཡོད་གི་མྱི་སྣ་ཟེར་གོ་ནི་ར། ལོ་རྒྱུས་དང་འབྲེལ་ཡོད་གི་མྱི་སྣ་ར། ལོ་རྒྱུས་དང་འབྲེལ་ཡོད་གི་དཔེ་ཆ་ཡོངས་མྱི་སྣ་གི་དཔེ་ཆ་ཡོངས་སུ་རྫོགས་པ། ད་ང་བུ་ཡོད་ནོ་ཕལ་ཆེར་ངས་ཡོངས་སུ་རྫོགས་པ་བཀླགས་བཏང་། ཡོངས་སུ་རྫོགས་པ་བཀླགས་དེ་ཚིག་མཛོད་གི་ནང་བཞག་གི་བཞག་གི་བཞག་གི། ད་ཚིག་མཛོད་ཆེན་པོ་ཟིག་གྲུབ་གདའ་གི། ཚིག་མཛོད་ཆེན་པོ་ཟིག་གྲུབ་གདའ་གི། ཤན་སྦྱར་འདྲ་ཆེན་མོ་ཟིག་གྲུབ་གདའ་གི། དེ་རེད། དེ་དང་ད་ཆི་རེད་ཟེར་ན་ད་ངས་དཔེ་ཆ་གི་བསྒྱུར་རྒྱུ་གི་གྲ་སྒྲིག་དེ་ད་ཕལ་ཆེར་ད་འགྲུབ་སོང་ཟིག། ད་དཔེ་ཆ་བསྒྱུར་གོ་དུས་སྐབས་སུ། ད་དཔེ་ཆ་བསྒྱུར་གོ་དུས་སྐབས་སུ་ད་ང་མཚོན་གྱི་ན། ངས་བསྒྱུར་བཏང་ནོ་ངས་འགྲིག་སོང་ཟིག་བསམ་གདའ་བོ། དེ་རྒྱུ་མཚན་ཆི་ཟིག་རེད་ཟེར་ན་ང་མཚོན་གྱི་ན་མཐུན་རྐྱེན་མང་ང་ཟིག་ཡོད་ནི་རེད། མཐུན་རྐྱེན་ཆི་ག་ཡོད་ནི་རེད་ཟེར་གྱི་ན་ད། མཐུན་རྐྱེན་ཆི་ག་ཡོད་ནི་རེད་ཟེར་གྱི་ན་ད། ངི་ཆོ་སློབ་གྲྭ་མཚོན་གྱི་ན་ངི་ཆོ་སློབ་གྲྭ་གི་ནང་ན། རྩིས་ཚན་གི་ཆེད་ལས་ཁ་ཚང་ཡིན་ནི་རེད། སྐད་གཉིས་གི་དགེ་རྒན་གྱི་ན་ཁ་ཚང་ཡིན་ནི་རེད། སྐད་གཉིས་དགེ་རྒན་དེར་ཀ་རང་སོ་སོ་གི་ད་དཔེར་གྱི་ན་དངོས་ལུགས་རྫས་འགྱུར་རྩིས་རིག་སྐྱེ་དངོས་ས་རྒྱུས། དེ་ནས་ད་དཔེར་གྱི་ན་འདི་ད་དབྱིན་ཡིག་ལ་ཡོད་ནི་རེད། དེ་ནས་ད་གྱི་ན་ད་གི་རྩིས་འཁོར། དེ་ལ་སོགས་པ་གི་ད་དགེ་རྒན་དེར་ཀ་ངོ་མ་བཤད་ན་སྐད་གཉིས་དགེ་རྒན་དེར་ཀ་སྐད་གཉིས་དགེ་རྒན་དེར་ཀ་ཆེད་ལས་མཁས་པ་ཏག་ཏག་རེད། ད་བོད་གི་ཚོ་གི་ད་ངོ་མ་བཤད་ན་ཆེད་ལས་མཁས་པ་ཏག་ཏག་ནི་རེད། ད་ངས་བསྒྱུར་གོ་ནོ་གི་གོ་རིམ་གི་ཁྲོད་ན་ད་ང་ཐ་སྙད་ཙི་ག་ཐུག་བཏང་དུས་སྐབས་སུ་དཔེ་ལེན་གྱི་ན་དངོས་ལུགས་གི་ཐ་སྙད་ཙི་ག་ཐུག་བཏང་དུས་སྐབས་སུ་ད་ངས་དེ་རང་ང་རང་ང་བསྒྱུར་བོ་ནི་མ་རེད། བསྒྱུར་གོ་དུས་སྐབས་སུ་ད་དངོས་ལུགས་གི་ཐ་སྙད་ཙི་ག་ན་སྤྱིར་བཏང་ཆེ་གུ་གི་ད་ནི་ར་ཀ་དེ་ག་བསྒྱུར་བཏང་ད་ང་ཆ་མེད་ཙི་ཡིན་སོང་ན་ད་དེ་དག་ད་དངོས་ལུགས་དགེ་རྒན་ནང་ངས་ཐད་ཀར་གི་དྲིས་ནས། ཐད་ཀར་གི་དྲིས་བཏང་ད་འདི་བོད་ཡིག་ཆི་ག་བསྒྱུར་དགོས་ནི་རེད་ཟེར། ཁྱེད་ད་ལྟ་ཡིན་ན་ཆི་ག་བསྒྱུར་ཡོད་གི། ཁྱེད་ཐག་བཅད་བཞག་ནོ་ཆི་ཡིན་ཐ་སྙད། ཨ་ན་ཁྱེད་བལྟས་ན་ཐག་བཅད་བཞག་ནོ་ཐ་སྙད་དེ་འགྲིག་ག་མི་འགྲིག་གི། ཡག་ག་མི་ཡག་གི། ཁྱེད་བལྟས་ན་ཆི་ག་བསྒྱུར་ན་འགྲིག་གི། འདི་ནང་དོན་ཆི་རེད་ཟེར་ནས། དགེ་རྒན་ཆོ་ངོ་མ་བཤད་ན་སེམས་གི་བཞག་བཏང་ནི་རེད་ད། དགེ་རྒན་ཆོ་ད་དངོས་ལུགས་གི་དགེ་རྒན་ཡོད་ནི་རེད། རྩིས་རིག་གི་དགེ་རྒན་ཡོད་ནི་རེད། ད་རྫས་འགྱུར་གི་དགེ་རྒན་ཡོད་ནི་རེད། སྐྱེ་དངོས་གི་དགེ་རྒན་ཡོད་ནི་རེད། ད་རྩིས་ཚན་ཁ་ཚང་ཡིན་ནི་རེད། ང་ཆོ་ནང་ན་དགེ་རྒན་ཡོད་ནི་རེད། དེ་ཚང་མ་ད་ངས་འགྱུར་ན་ད་གི་ད་ས་འདྲི་རྡོ་འདྲི་ལ། ཕ་མདའ་ཕུ་མདའ་ལ་བསྡད་དང་ད་ཐ་སྙད་རེ་རེ་ད་ཁི་ཆོས་བཤད་བཏང་ན་ཐ་སྙད་འདི་བཤད་བཏང་ན་ད་ཁི་ཆོས་བསྒྱུར་བཞག་ནོ་དེ་ངས་འདི་ག་འདང་རྒྱབ་ད་བོད་ཡིག་གི་བསྒྱུར་ན་དེ་འགྲིག་ག་མི་འགྲིག་གི་ཟེར་ནས། དེ་ཅིག་མི་འགྲིག་ནི་འདྲ་མ་ཡང་ན་ཅིག་མི་བདེ་ནི་འདྲ་མ་ཡིན་ན་ངས་གསར་དུ་བསྒྱུར་བཏང་། མང་ཆེ་ཤོས་ད་ ད་སོར་བཞག་རེད། སོར་བཞག་ལ་ད་དེ་ག་ད་ང་མཚོན་གྱི་ན་དེ་གི་མཐུན་རྐྱེན་དེ་ད་ཞེ་གི་དེའི་སྐབས་དེ་བསྒྱུར་གོ་དུས་སྐབས་སུ་ད་མཐུན་རྐྱེན་ངོ་མ་བཤད་ན་དེ་ད་མཐུན་རྐྱེན་ཆེན་པོ་རེད་ད། དེ་གཞན་པ་དེ་གི་མཐུན་རྐྱེན་དེ་དཀའ་མོ་རེད། ད་སློབ་གྲྭ་གཞན་པ་ཟིག་གི་ན་དེ་ཡོད་ནི་མ་རེད། སློབ་གྲྭ་གཞན་པ་གི་ནང་ན་དེ་ཁ་ཚང་ཡོད་ནི་མ་རེད། ང་ཚོ་ནང་ན་ད་ཆེད་ལས་མཁས་པ་ཁ་ཚང་ཡིན་ནི་རེད། སྐད་གཉིས་གི་དེ་གི་ད་ཁི་ཆོ་དགེ་རྒན་ཆོ་ར་ངོ་མ་སང་གི་ཞིག་ཐོན་ནི་རེད། ད་དགེ་རྒན་ཆོ་ར་དེ་ཟིག་ད་ནི་རེད། ང་བར་ཟིག་ངས་དོ་ཚིག་འདྲི་ཚིག་ཟིག་དྲི། དེ་ནས་ལོ། ད་རྒྱ་ཡིག་གི་རྒྱ་སྐད་བྱས་ན་全球通史ཟེར་གི་ནོ་དེ་རེད། ད་ཨ་རི་གི་རྩོམ་པ་པོ་སི་ཏྲ་ཧོ་རི་ཡ་ན་སི་ཟེར་གི་ནོ། ཡིན་གི་གན་དྲི་སྐབས་སུ་ཨ་མ་ཁྱེད་དེ་ད་རུང་མ་ཚར་ནས་ཟེར། དེ་ཟེར་གོ་གི། དེ་ག་ད་བསྒྱུར་གོ་ནོ་གི་གོ་རིམ་འདྲ་མོ་དེ་དེ་རེད། བསྒྱུར་ནོ་གི་གོ་རིམ་འདྲ་མོ་དེ་རེད་ཡ། ད་དེ་འཕྲོ་ངས་འདི་ཕྱི་ལ་ཚར་འཇོག་དང་པ། ད་ཞུ་དག་གི་རིམ་པ་ཟིག་ནི་རེད། ད་བསྒྱུར་ངས་ཚར་སོང་ཟིག་པ། ད་2009གི་ལོ་ནི་ད་ཅིག་མགོ་འདྲ་མོ་བརྩམས་མི་ད། ད་ངས་འཇིགས་བྱང་གི་ལ་ཀ་ཅི་ཐམ་པ་ཟིག་ཡོད་དྲ། ད་2010ཐམ་པ་གི་ལོ། 2009གི་ལོ་ངས་ལེའུ་གཉིས་བསྒྱུར་དང་ད་བཞག་དང་། བསྒྱུར་ད་2019གི་ལོ་ད་ཚར་ནི་རེད། ཡོངས་སུ་རྫོགས་པ་ཚར་དུས་སྐབས་སུ་ད་2019གི་ལོ་ཚར་ནི་རེད། ད་འདི་གི་བསྒྱུར་གོ་ནོ་གི་གོ་རིམ་གི་ནང་ནི། ད་ངས་དཀའ་ལས་ཟིག་ད་ང་རང་ག་མཚོན་གྱི་ན་ད་ཞེ་གི་དཀའ་ལས་ད་ངོ་མ་བཤད་ན་གྲངས་མེད་པ་ཟིག་ད་རྒྱབ་དང་། ད་དེ་ངས་ཆག་ཚིག་འཇོག་ནི་ཟིག་གྱི་ན་ང་ངེས་མེད་དེ་ཚོ་ང་ར་ཚ་བ་ཐོག་ནི་ལངས་ན་ད་དགོང་མོ་ང་ཉལ་དུས། མཚམས་མཚམས་མ་གཉིད་ར་ཚ་བ་ཚོ་ཐོན་གཏོང་གི། བ་གི་མ་འགུལ་བ་དེ་ལ་ཅོག་ཙེ་གཅིག་གི་ཐོག་ན་མ་འགུལ་བ་དེ་ལ་ད། ད་གཟའ་ཉི་མ་འདྲ་མ་ད་དེ་མོ་ཡིན་གྱི་ན་ད་མ་འགུལ་བ་དེ་ལ་ད། དེ་ག་ངས་བསྒྱུར་དགོས་དྲི་ཡོད་གི། དེ་འཕྲོ། ད་དེ་ནམ་གི་ལོ་རེད། 2010ཐམ་པ་གི་ལོ་རེད་པ། 2010ཐམ་པ་ར་11རེད། ད་2010ཐམ་པ། 2010ཐམ་པ་གི་ལོ་རེད་པ། ངའི་ཨ་ཕ་གཅིག་པུ་བཏང་ནི་རེད། ཨ་ལས་ཁྲག་གི་ནད་བྱུང་སྨན་ཁང་ནང་། ད་ང་དེར་སྲུང་གི་ཡོང་། དེ་སྲུང་ད་དྲི་སྐབས་སུ་ར་ངས་ད་ཨ་ཕ་ནམ་མཁའ་རྒྱ་དང་ད་ངའི་ལས་ཀ་དེ་བ་གི་སྲུང་གི་མ་བཏང་ང་སྨན་ཁང་ནང་ན་ར་དེ་ག་དེ་ལས་ད་སྲུང་གང་ལྟར་ཀྱང་ཆི་ཟེར་གོ་ནི་ར་ངས་དུས་ཚོད་ཅིག་ལྷག་མ་ཟིག་ཙི་གེ་ཟིག་གོ་ནི་ར་ད་ཡོངས་རྫོགས་ད་འདི་ལ་ཀ་བཏང་འཇོག་ནི་རེད། ད་ང་རང་དེ་དྲི་ཟིག་ད་ཕལ་ཆེར་མེད་གི། ངས་ངོ་མ་བཤད་ན་ཡོངས་རྫོགས་ད་དཔེ་ཆ་འདི་གི་ལ་ཀ་བཏང་དང་དུས་ཚོད་ད་ཡོངས་རྫོགས། ད་སློབ་ཁྲིད་ར་སློབ་ཁྲིད་གྲ་སྒྲིག་གི་ཕན་ཆད་ནི་ད་རང་གི་ཡང་དཔེ་ཆ་གཞན་པ་འབྲི་རྒྱུ་ར་ཡོད་ནི་རེད། གཞན་པ་འབྲི་རྒྱུ་དེ་དག་དེ་ད་དེ་དུས་ཚོད་ཟིག་གོ་ནི་རེད། ད་འདི་ད་ཕྱིར་ད་སྤྱིར་བཏང་ཡིན་ན་ཅིག་ཁ་བརྡ་ཡེད་རྒྱུ། བཟང་ས་གི་ནང་སོང་ཆང་འཐུང་རྒྱུ། ཁ་བརྡ་ཡེད་རྒྱུ། ཡང་ན་ད་གཉེན་སྟོན་འདྲ་མ། ང་གཉེན་སྟོན་ན་ར་ད་གྲོགས་པོ་རིགས་གི་གཉེན་སྟོན་ན་ར་ད་ར་འགྱོ་མ་ཐུབ་ཡ། ད་ཅིག་གཉེན་སྟོན་འདྲ་མ་དེ་མོ་གི་ཅིག་གོ་སྐབས་ཟིག་ཡོད་བཏང་ན་ད་དེའི་སྟེང་དེར་ད་ངས་དཔེ་ཆ་གི་སྟེང་དུས་ཚོད་ཡོངས་རྫོགས་དཔེ་ཆ་གི་སྟེང་གོ་ནི་རེད། ད་ཁོ་རང་གི་ན་ཚང་མ་སྤྱི་གླིང་ནང་འཁོར་གི་འགྱོ་ནི་ཟིག་གྱི་ན་ར། བཟའ་ཚང་གི་ངོ་རྒྱུ་ཡིན་ནི་ཟིག་གྱི་ན་ངས་རང་གི་དཔེ་ད་གློག་ཀླད་ཁྱེར་སོང་དེ་ཞུ་དག་ཡེད་རྒྱུ་ར་བསྒྱུར་རྒྱུ། ཡང་ན་དེ་འདང་རྒྱག་རྒྱུ། དེ་ལ་ང་ཙོག་དེ་དང་ང་རང་གི་དེ་ལས་ནི་རེད། དེ་ལས་ད་ལོ་10ཐམ་པ་གི་ནང་དེར་ད་འགྲུབ་སོང་ཟིག། 2019གི་ལོ་ད་འགྲུབ་སོང་ཟིག། 2019གི་ལོ་འགྲུབ་ད་དཔེ་ཆ་དཔར་སྐྲུན་ཡེད་རྒྱུ་ཟིག་དུས་སྐབས་སུ་ད་ཞེ་གི་ད་ངོ་མ་གྱི་ན་དཔེ་ཆ་བསྒྱུར་རྒྱུ་གི་གོ་རིམ་འདྲ། དཔེ་ཆ་བསྒྱུར་རྒྱུ་དེ་རང་གི་བརྩོན་པ་ཐུག་ད་ནི་ཟིག། ད་ངོ་མ་བཤད་ན། གཅིག་ན་རང་གི་ཤེས་རབ་ཐུག་ད་ནི་རེད། གཅིག་ན་རང་གི་བརྩོན་པ་ཐུག་ད་ནི་རེད། ད་བརྩོན་པ་རང་གིས་སྐྱེད་ན་ཆོག་ནི་རེད། ངོ་མ་བཤད་ན་བརྩོན་པ་རང་གིས་སྐྱེད་ན་ཆོག་ནི་རེད། མི་ཤེས་ནོ་གཞན་པ་དྲིས་ན་ཆོག་ནི་རེད། ད་དེ་སླ་མོ་ཟིག་རེད། གཞན་པ་དྲིས་ན་ཆོག་ནི་རེད། དཔེ་ཆ་དཔར་སྐྲུན་ཡེད་དགོས་ན་ད་རང་གི་ལག་ན་གཅིག་ར་མེད་གི། ད་རང་གི་གཅིག་དེ་བརྩོན་པ་སྐྱེད་ས་ར་མི་འགྱོ་གི། དཔེ་ཆ་དཔར་སྐྲུན་ཡེད་མ་ཐུབ་ན་ད་བཀོད་པ་མེད་གི། ད་དཔེ་ཆ་འདི་ད་ཆི་རེད་ཟེར་ན་ད་ཆོག་མཆན་ཐོབ་ཁ་ཁ་ནི་རེད། ངོ་མ་བཤད་ན་དེ་རེད། ད་དཔེ་ཆ་དཔར་སྐྲུན་ཡེད་མ་ཐུབ་ཟེར་ན་སྒོར་མོ་གི་མ་བ་ནི་མ་རེད། སྒོར་མོ་ད་སྟེར་ནི་ར་མང་ནི་རེད། སྟེར་ནི་མང་ནི་རེད་དྲ་ངས་སྒོར་མོ་གཅིག་ར་མ་བླངས་དྲ། གང་ལྟར་ཀྱང་ད་དཔེ་ཆ་འདི་དཔར་སྐྲུན་ཡེད་རྒྱུ་ད་ཞེ་གི་དཀའ་ནི་རེད། དེ་གི་ད་2020ཐམ་པ་གི་ལོ་ད། ད་ངས་དཔེ་ཆ་ཡར་ར་འབྲེལ་བ་བྱེད་གི་མར་ར་འབྲེལ་བ་བྱེད། ད་2020ཐམ་པ་གི་ཟླ་བ་11ཁ་གི་ནང་ད་ངས་དཔེ་ཆ་དཔེ་རྟགས་རག་སོང་ནི་རེད། རེད་དྲ་ད་འདི་པར་དབང་གསར་གྱི་ད་འདིར་ད་མང་ང་ཟིག་ཡོད་ནི་རེད་ཡ། མང་ང་ཟིག་ཡོད་ནི། ད་ཡི་གེ་ནི་ད་རུང་སི་ཡ་ཕི། དཔེ་སྐྲུན་སྤྱི་ཁྱབ་ཁང་གི་སི་ཡ་ཕི་ཟེར་གྱི་ད་དེ་ཆོག་མཆན་ཁ་ཚང་ད་བ་གི་མ་ཐོབ་ནི་རེད་ཡ། ཆོག་མཆན་ཁ་ཚང་མ་ཐོབ་ད་ལོ་བཞི་འགོར་སོང་ནི་རེད། ངས་པར་གཞི་བསྒྲིགས། དཔེ་ཆ་གི་དཔེ་རྟགས་བླངས་བཏང་། ད་ཆོག་མཆན་ཁ་ཚང་མ་ཐོབ་པ་ད་སྒུག་གི་ད་ལོ་བཞི་ད་སྒུག་བསྡད་ནི་རེད། ད་དེའི་ནང་ང་ད་ང་རང་བསྡད་ནི་ཡིན་ནི་མ་རེད་ད། ད་ཡར་ར་འབྲེལ་བ་བྱས་མར་ར་འབྲེལ་བ་བྱས། ད་མཚམས་མཚམས་ད་ཐེངས་ད་བ་རྒྱུ་རེད་པ་འདུག་ག། གཞུག་ན་ཡང་བ་རྒྱུ་མ་རེད་པ་འདུག། ད་ཡང་ཅིག་ཆི་ཟེར་དགོས་ནི་རེད། ད་གཏམ་བཟང་དེ་རིང་གཏམ་བཟང་བ་ན་ནངས་ཀ་གཏམ་ངན་རེད་ད། དེ་ཡེ་ད་2020ཐམ་པ་ནས་ད་ད་ལོ་ལོ་བཞི་གི་རིང་ད་ངས་དཔེ་རྟགས་མ་ལོན་ན། ད་པར་དབང་ད་ཁ་ཚང་མ་ལོན་ན་ད་ལོ་བཞི་འགོར་སོང་ནི་རེད། ད་དོ་ཚིགས་ད་ཡོངས་རྫོགས་ཆོག་མཆན་ཁ་ཚང་ཐོན་ནི་ར། ད་ངས་ད་ཟླ་བ་གཅིག་གི་འགོ་ང་ད་པར་སྐྲུན་ད་སྔ་མ་གྲ་སྒྲིག་ཡེད་ལ་ད་ཁྲིག་སེ་བཏང་བཞག་ནི་རེད། དེ་ན་ད་ངོ་མ་བཤད་ན་ ད་ངས་ར་དེ་ག་སྡུག་དེ་ག་དག་ནི་རེད་དྲ་ར། གཞན་པ་ཡང་ང་རོགས་བྱེད་མཁན་པ་མང་ང་ཡོད་ནི་རེད། རོགས་བྱེད་མཁན་པ་རིགས་གི་ར་ད་འདི་སྟེང་ད་ཞེ་གི་ད་སྡུག་མང་ང་དག་ཡོད་ནི་རེད། ད་ཞུ་དག་ཡེད་གོ་དུས་སྐབས་སུ་ད་ངས་མ་ཡིག་དེ་དག་དེ་ཆི་རེད་ཟེར་ན་མ་ཡིག་རྒྱ་ཡིག་རེད། པེ་ཅིན་སློབ་གྲྭ་ཆེན་མོ་གི་པར་གཞི་གི་རྒྱ་ཡིག་རེད། རྒྱ་ཡིག་གི་ལ་ཀ་ནི་སྔ་མ་བསྒྱུར་བཏང་ནི་རེད། རྒྱ་ཡིག་གི་སྔ་མ་བསྒྱུར་ད་ངས་མྱི་མྱིང་ས་མྱིང་ཅན་གོ་དེ་རྒྱ་ཡིག་གི་སྒྲ་ཡོང་གི་ཟིག་དེ་ག་བསྒྱུར་བཏང་། དེ་ནས་ཚང་མ་གི་མི་ད་ཁྱོད་དེ་ག་བསྒྱུར་བཏང་ན། དེ་ག་བསྒྱུར་བཏང་ན་ད་ཁྱོད་དེ་སྙིང་བོ་ཅང་མེད་གི་ཟེར་གི། ཡ་ད་ནི་ད་ཡོངས་རྫོགས་ཡང་ཕྱིར་འཁོར་དབྱིན་ཡིག་ག་བསྒྱུར་ནི་རེད། ཡོངས་རྫོགས་དབྱིན་ཡིག་ག་བསྒྱུར། དབྱིན་ཡིག་ག་བསྒྱུར་ཚར་རེད། ད་ཆོག་རྒྱུ་རེད་པ་འདོད་ད་དྲི་ཡང་ཚང་མ་གི་ཁྱོད་དེ་མཆན་དགོས་གི། མཆན་མེད་ན་མི་བ་གི། ད་དེ་འདི་རྒྱ་ཆོ་ཡིན་ན་མཆན་དགོས་ནི་མ་རེད་དྲ། བོད་ཆོ་ཡིན་ན་མཆན་མེད་བཏང་ན་ད་སྐྱེ་བ་ནི་མ་རེད། ལྟོས་ལ་བ་ནི་མ་རེད། ཡིན་ན་མིན་ན་མཆན་འགྲེལ་དགོས་གི་ཟེར། མཆན་འགྲེལ་ད་ཁོ་ལ་འགྱུར་ན་མྱི་ཟིག་གི་མྱིང་འགྱུར་ན་བོད་ཡིག་གི་བྲིས། དེ་འཕྲོ་རྒྱ་ཡིག་གི་བྲིས། དེ་འཕྲོ་དབྱིན་ཡིག་གི་བྲིས། མྱི་དེ་ཆི་ཟིག་རེད། ད་རུང་འགྲེལ་བཤད་བྲི་དགོས་གི་ཟེར། ད་འགྲེལ་བཤད་བྲི་དེ་ག་རྒྱ་བྱུང་ན་འགྲེལ་བཤད་སྟོང་མཆན་འགྲེལ་སྟོང་གསུམ་འདྲ་ཅིག་ཡོད། ད་དག་དེ་རྒྱ་ཡིག་གི་ལ་ཀ་ན་ཡོད་ནི་མ་རེད། ངས་ལྷག་མ་ལས་བྱུང་འདིར། རྒྱ་ཡིག་གི་ལ་ཀ་ན་ཡོད་ནི་མ་རེད། མཆན་འགྲེལ་དེ་རྒྱབ་ད་ཡང་ལོ་ཕྱིན་ཆད་ཟིག་རང་རང་ད་དེ་ག་འགོར་སོང་ཞིག་མཆན་འགྲེལ་ཁ་ཚང་ང་རྒྱབ་ད་དེ་དང་ན་ད་ཕྱིར་ཆི་མོ་ཟིག་གི་དོན་དག་ནི་རེད་ཟེར་ན། ད་ཁྱེད་རྒྱ་ཡིག་གི་དཔེ་ཆ་ཉོས་ན་ད་ཁྱེད་ནང་དོན་དུ་ཆི་ཟེར་གོ་ནི་རེད། ཞིབ་མོ་ཟིག་ད་གོ་འདི་ཤེས་ནི་མ་རེད་ཡ། དེའི་ནང་ན་མིང་ཚིག་ཟིག་ཡོད་ན་མྱི་ཟིག་ཡོད་ན་མྱི་དེ་སུ་ཡིན་འདུག་ད་གསལ་བོ་ཟིག་ཤེས་ནི་མ་རེད་ཡ། ས་མྱིང་ཟིག་ནི་རེད། མྱི་མྱིང་ཟིག་ནི་རེད། ཤེས་ནི་མ་རེད། ད་མཚམས་མཚམས་མ་ཁྱེད་ད་ས་མྱིང་མྱི་མྱིང་ཅན་གོ་དེ་ད། ད་བོད་ཡིག་གི་དཔེ་ཆ་ལ་ཀ་ན་ངས་བསྒྱུར་འདུག་དཔེ་ཆ་འདི་ལ་ཀ་ན་ད་ཁ་འོག་ན་ཤོག་བུ་རེ་རེ་གི་ཞབས་ན་ད་ཞབས་མཆན་ཡིན་ལ་ད། ད་ཁ་ཚང་ང་ཡོད་ནི། ད་ཁྱེད་མགོ་ནང་སྔ་མ་དེར་སོང་དུས་སྐབས་སུ་ཕལ་ཆེར་མི་ཤེས་ནི་ཡོད་ནི་མ་རེད་ད། ཕལ་ཆེར་མི་ཤེས་ནི་གཅིག་ར་ཡོད་ནི་མ་རེད། ད་ལུང་ཟིག་ཡིན་གྱི་ན་ལུང་ཁུངས་ད་གང་གི་ནང་ན་ཡོང་ནི། དབྱིན་ཡིག་གི་དཔེ་ཆ་ར་རྒྱ་ཡིག་གི་དཔེ་ཆ་ར་དཔེ་འཇོག་གི་ན་ལུང་ཁུངས་དང་བཅས་པ་ད་ཡོངས་རྫོགས་བྲིས་ཐོག་ནི་རེད། ད་ངས་ལྷག་མ་ལས་ནི་རེད། ད་དེ་ངས་དམིགས་རྒྱུ་ཆི་རེད་ཟེར་ན། ད་གི་ད་གང་ང་དམིགས་ནི་རེད་ཟེར་ན་ཀློག་པ་པོ་ང་དམིགས་ནི་རེད། ད་བོད་གི་ཀློག་པ་པོ་ཆེ་བ་རྒྱུ་མ་རེད་འདོད་ད་ངས་ལྷག་མ་ལས་བཏང་ནི་རེད། དེ་དང་ན་ད་འདི་གི་དཔེ་ཆ་འདི་མཚོན་གྱི་ན། གཞུང་གི་ཡིན་རྒྱུ་ཆི་རེད་ཟེར་ན་ད་གི་འཛམ་བུ་གླིང་གི་ལོ་རྒྱུས་རེད། འཛམ་བུ་གླིང་གི་ལོ་རྒྱུས་ཡིན་སོང་ན་འདི་ལྟ་མཁན་པ་སུ་ཡིན་དགོས་ནི་རེད་ཟེར་ན། ད་སྤྱི་ཚོགས་གི་སྟེང་ན་ད་ཡོངས་རྫོགས་ཡིན་ནི་རེད་ད། ཡོངས་རྫོགས་ཡིན་ནི་རེད། ད་དཔེ་འཇོག་རྒྱུ་ན། སྲིད་འཛིན་ལས་བྱེད་པ། ཁྲིམས་འཛིན་གི་ལས་བྱེད་པ། ཁྲིམས་ལུགས་གི་ཡིན་གྱི་ན་ད་གི་ལས་ཁུངས་མང་ཡོད་ཀ། ཁྲིམས་ལུགས་གི་ཡིན་གྱི་ན་ད་གི་ལས་བྱེད་པ། འདི་གཉིས་ཀྱི་ད་ངེས་པར་དུ་ལྟ་དགོས་ནི་ཟིག་ཡིན་ནི་རེད། གཙོ་བོ་འདི་གཉིས་ཀྱི་ལྟ་དགོས་གི། ད་རུང་དེའི་འཕྲོ་ད་དགེ་རྒན་ཆོ། དེ་ནས་ད་ལས་རིགས་ཡོངས་སུ་རྫོགས་པ་གི་དོན་དག་འདིའི་ནང་ན་ཡོད་ནི་རེད། ཐ་ན་ཚན་རིག་ལག་རྩལ་གི་འཕེལ་རྒྱས་གི་རིམ་པ་ར་ཡོད་ནི་རེད། ཚན་རིག་ལག་རྩལ་འཛམ་བུ་གླིང་གི་ཚན་རིག་ལག་རྩལ་ཁེར་མོ་ཆི་ཁ་སོང་ནས་དེ་ར་ཡོད་ནི་རེད། གསོ་རིག་གི་སྐོར་ད་དེ་ར་ཡོད་ནི་རེད། དེ་ཆེད་དུ་ཡོད་ནི་མ་རེད། སང་སྐྱམ་ཞོག་ནི་རེད། ད་འདི་འབྲི་སྟངས་ཟིག་ཡོད་ནི་རེད། ད་ཁྱེད་མགོ་ནོར་ལ་སྔ་མ་རོགས་སོང་དུས་སྐབས་སུ་འཛམ་བུ་གླིང་གི་ཡིན་གྱི་ན་ད་གི་དམག་འཁྲུག་གི་ལོ་རྒྱུས། ད་ཚན་རིག་གི་ལོ་རྒྱུས་ཡོངས་སུ་རྫོགས་པ་འདི་ནང་ཡོད་ནི་རེད། འཛམ་བུ་གླིང་ཆི་ཁ་འཁོར་གི་བསྡད་ནི་ད་དེ་རེད། འཛམ་བུ་གླིང་ཆི་ཁ་འཁོར་གི་བསྡད་ནི། ཆི་ཁ་འགྱུར་ལྡོག་ཆི་ཁ་བྱུང་གི་བསྡད་ནི། ས་ཁྲ་ཨ་ར་འགྱུར་གི་ཚི་ཁ་འགྱུར་དེ་ཆི་ཁ་འགྱུར་ནི་འགྱུར་དགོས་དོན་གི་རྒྱུ་མཚན་ཆི་ནི་དེ་ཚང་མ་ད་ཡོངས་རྫོགས་ད་དཔེ་ཆ་འདི་ནང་ན་ད་ཡོད་ནི་རེད། དེ་ན་ད་འདི་གི་རྒྱ་གི་དཔེ་ཆ་འདི་དག་དེ་གཉིས་ལས་བྱུང་ནི་རེད། དཔེ་ཆ་འདི་གཉིས་ལས་བྱུང་ནི་རེད། པར་གཞི་ཡིན་ད་གཞུང་གི་པར་གཞི་འདི་སྔོན་ཆད་གཅིག་གྱུར་ཟིག་འདི་དག་འདི་ཧྲང་ཧའེ་གི་པར་གཞི་ཟིག་རེད། ད་གཞུག་ནི་ལོ་མང་བ་ལ་ཁྱེར་སོང་ད་རྒྱ་གི་མཁས་པ་ཉིན་གུ་ལོ་ཙཱ་བ་ཉིན་གུ་ལྔ་ལོག་ད་བསྒྱུར་ནི་རེད། རྒྱ་གི་ལོ་ཙཱ་བ་ལྔ་ལོག་བསྒྱུར་ནི། ལྔ་ཁེར་མོ་བསྒྱུར་ནི་རེད། ད་དེ་ལ་ཀ་ངས་ད་རུང་མཆན་བཏགས་ནི་རེད། མཆན་བཏགས་དེ་ག་བཀལ་ནི་རེད། དེ་ད་པར་གཞི་གི་ནང་གི་དེང་སང་ཡིན་གྱི་ན་ད་གི་པར་གཞི་ཡོང་གི་ད་ནོ་དཔེ་ཆ་དཔར་གི་ད་ནོ་ད་ད་གི་རྒྱ་གི་མཁས་པ་ལྔ་གི་བསྒྱུར་ནི་དེ་དག་དེ་རེད་ཡ། དེ་དག་དེ་ད་དཔེ་ཆ་དེ་ད་ཀློག་པ་པོ་དཔེ་ལེན་གྱི་ན་བྱིས་པའི་ཀློག་དེབ་ཟིག་ཡོད་ཀ། བྱིས་པའི་ཀློག་དེབ་ཀྲུང་གོ་ནི་གཞུང་གི་བྱིས་པའི་ཀློག་དེབ་རྒྱུགས་ཆེ་ག། བྱིས་པའི་ཀློག་དེབ་གི་ཕན་ཆད་ནི། རྒྱལ་ཁབ་གང་གི་ནང་ན་ཆེས་རྒྱུགས་བྲིན་ཆེ་ནོ་གི་དཔེ་ཆ་ད་ད་གི་དཔེ་ཆ་འདི་དག་འདི་ཡིན་ནི་རེད། འདི་དག་འདི་ཆི་མོ་ཟིག་བྲིན་ཆེ་ནི་རེད་ཟེར་ནི་ཟིན་གྱི་ན་གཞུང་གི་ཁ་ཐེམ་དགོས་ནི་མ་རེད། ད་ཁི་ག་གྱི་ན་ཟླ་བ་བཞི་གི་ནང་ང་ཐེངས་གཅིག་གཅིག་མ་དཔར་ན་གཞུང་གི་ཁ་ཐེམ་དགོས་ནི་མ་རེད། ད་ལྟ་ར་ད་རུང་དེ་རེད། ད་ལྟ་ར་ཟླ་བ་བཞི་གི་ནང་ན་གཅིག་གཅིག་དཔར་དགོས་ནི་རེད། ཁི་ཆོས་དཔར་གྲངས་ར་དེ་མོ་སང་ཞོག་གི་སང་ཞོག་པ་ར་ད་ངས་དེ་གི་རྒྱུ་མཚན་དེ་གསལ་བོ་ཟིག་ཤེས་ནི་རེད། ཟླ་བ་བཞི་གི་ནང་ད་བསྐྱར་དུ་བསྐྱར་དཔར་བསྐྱར་དཔར་རྒྱབ་མར་མ་ཡོང་ན་ཀློག་པ་པོ་ཐེམ་གི་ཡོད་ནི་མ་རེད། དེང་སང་ར་ད་རུང་དེ་ཡིན་ནི་རེད། ཟླ་བ་བཞི་གི་ནང་ན་བཞི་ཀ་དཔར་དགོས་ནི་རེད། ཀྲུང་གོ་རྒྱལ་ཁབ་བ་དེ་ག་རྐྱང་དགོས་ནི་རེད། དེ་ན་ད་འདི་ད་ཀྲུང་གོ་རྒྱལ་ཁབ་གི་ནང་ན་ད་ངས་བསམ་ཤེས་གི་ལྟ་རྒྱུ་ཀློག་དེབ་ཆེས་འགྱུར་ན་བྲིན་ཆེ་ཤོས་རེད། ཨང་དང་པོ་རེད། དེ་གཅིག་རེད། དེ་འཕྲོ་འདིའི་དཔེ་ཆ་འདི་རྒྱ་གི་ཆ་ལས་བཞག་ནི་རེད་ཟེར་ན། འདི་གི་དཔེ་ཆ་གཉིས་པོ་འདི་ད་འདིའི་ནང་ན་ད་ཞ་ཡི་གི་ཤེས་དགོས་ནོ་གི་ཤེས་བྱ་གི་སྐོར་དེ་གཅིག་ཡོད་ནི་རེད་ཡ། དེ་ད་སློབ་གྲྭ་ཆུང་འབྲིང་གི་སློབ་མ་གི་བཀླག་བྱ་གི་གོ་ལའི་ལོ་རྒྱུས་ཆེན་མོ་ཟེར་ནས་དཔེ་ཆ་ཟིག་ཡང་ཡོད་ནི་རེད། ངས་དེ་ར་ལས་བཞག་ནི་རེད། གཞུང་གི་འདི་འགྲུབ་ནོ་ཟ་གི་ད་ངས་དེ་ལས་ནི་རེད། དེ་ལས་ནི་རེད་དྲ་ད་དེ་པར་སྐྲུན་ཡེད་མི་ཐུབ་གི། ད་ངོ་མ་བཤད་ན་ད་དཀའ་གི། པར་སྐྲུན་ཡེད་རྒྱུ་དཀའ་གི། ད་པར་སྐྲུན་མེད་རྩིས་དང་ད་བསྐྱུར་བཞག་ནི་རེད། དེ་དག་དེ་རེད། ངས་ར་དེ་ ད་ཚང་མ་གི་ཤེས་དགོས་ནི་ཟིག་ན་བོད་གི་ཞ་ཡི་ཆོ་ར་ཤེས་དགོས་རྒྱུ་རེད་ཟེར་ནས་དེ་དུས་སྐབས་སུ་དེ་ག་གན་ནི་རེད། རེད་དྲ་ད་ད་ཀ་དཔེ་སྐྲུན་རྒྱུ་དཀའ་གི་དེ་གི་ངས་བསྐྱུར་བཞག་དེ་དོག་དེ། དེ་ཡིན། དེ་ད་ངས་ད་ཆི་ཟེར་གོ་ནི་ར་གན་རེད། ཞུ་དག་གི་རིམ་པ་ངས་ཆི་ཞིག་བྱས། ཞུ་དག་ཡིན་ན་ད་ངས་ཞུ་དག་རབ་དང་རིམ་པ་ཡིན། ད་ངས་བཟང་སར་གི་ཤེས་ནི་རེད། ངས་ཆི་མོ་ཟིག་ཞུ་དག་ཡིན་ན་ཞུ་དག་རབ་དང་རིམ་པ་དཔེ་ཆ་འདི་བསྒྱུར་རྒྱུ་ང་ཉེར་གཅིག་ལྷག་གཅིག་གི་བསྒྱུར་ནི་རེད། ཞུ་དག་རབ་དང་རིམ་པ་ང་རང་གི་ཡིན་ནི་རེད། ངའི་སློབ་མ་ཞིག་འདི་ནང་ན་གྱངས་ཀ་མང་བ་ནོར་མོ། གྱངས་ཀ་ཚང་མ་སློབ་མ་ཆོ་ཐོ་ཐུག་གི་བཞག་ཐོ་ཐུག་ག་མི་ཐུག་གི་དེ། གྱངས་ཀ་ཚང་མ་དེ་ད་དབྱིན་ཡིག་གི་དཔེ་ཆ་ཐོ་ཐུག་ནི་རེད། དེ་འཕྲོ་གྱི་ན་ངས་བསྒྱུར་ནོ་གི་ལས་ཟིག་ག་གཅིག་ད་ངས་ཁྱེར་སོང་དབྱིན་ཡིག་ཤེས་མཁན་ཟིག་ག་ངས་དབྱིན་ཡིག་གི་དཔེ་ཆ་ཟིག་ཉོས་ནི་རེད། ཨ་རི་ན་དབྱིན་ཡིག་གི་དཔེ་ཆ་ཟིག་ཁུ་གི་དཔེ་ཆ་ངོ་མ་ཟིག་ཉོས་ནི་རེད། ཉོས་ལ་ཚུར་ཁྱེར་འོང་ནི་རེད། ད་ངས་དེ་གྲོགས་པོ་ཟིག་རེད། ད་གྲོགས་པོ་དེ་དེ་གི་གྲོགས་པོ་ཟིག་ག་བརྒྱུད་དེ་ཞི་མོ་ཟིག་ག་ཨ་རི་ན་ཉོས་ལོང་ནི་རེད། སྒོར་མོ་2300་ཡིན་པ། ངས་སོ་སོ་ཟིག་མི་དྲན་གི། 700་ནས་ན་300་ནི་ངས་མི་དྲན་གི་ར། ད་སྒོར་མོ་ཀྲུང་གོ་གི་སྒོར་མོ་ཨ་རི་ནས་ཉོས་ན་ཀིར་ལ་མ་རེད་གོ། ཀྲུང་གོ་གི་སྒོར་མོ་དཔེ་ཆ་འདི་ཨ་རི་གི་མ་ཡིག་གི་དཔེ་ཆ་འདི་ཉོས་ན་ཀྲུང་གོ་གི་སྒོར་མོ་2300་རེད། དེབ་གཅིག་ག་དེ་དག་དེ་ངས་ཉོས་དེ་ཁྱེར་ཡོང་། བྱུང་པེ་ཅིན་སློབ་གྲྭ་ཆེན་མོ་དབྱིན་ཡིག་གི་དཔེ་ཆ་ཟིག་ཡོད་ནི་རེད། ང་དེ་ཡིད་མ་ཆེས་ནི་རེད། དེ་གི་ད་ཨ་རི་གི་དཔེ་ཆ་དེ་ཁྱེར་ཡོང་ད་ངས་བསྒྱུར་ནོ་གི་ལས་གཅིག་ད་དབྱིན་ཡིག་ཤེས་མཁན་ཟིག་ག་འདི་ག་ཐོ་ཟིག་ཐུག་གི་བཞག་ད་ཐོ་ཐུག་རྒྱུ་མེད་གི། ཨ་ན་མ་ན་རེད་ཟེར་གི། ད་ཁྱེད་བསྒྱུར་ནོ་ལ་དབྱིན་ཡིག་ཡིན་ག་ཨ་ན་མ་ན་རེད་ཟེར། དེ་ཟེར་གི། དེར་ད་ཚང་མ་ཐོ་ཐུག་མི་དགོས་གི། དེ་ནས་ད་གྱངས་ཀ་ཡོངས་རྫོགས། ད་ཁུ་གི་ནང་ན་གྲངས་ཀ་མང་ཟིག་ག་གྲངས་ཀ་ཡོངས་རྫོགས་ད་གང་ཐོ་ཐུག་བཞག་ནི་རེད། ད་ཨ་རི་གི་དཔེ་ཆ་ཐུག་བཞག་ནི་རེད། ཨ་རི་གི་དཔེ་ཆ་ངོ་མ་ཐུག་བཞག་ནི་རེད། དེ་འཕྲོ་འགྱུར་ར་ཆི་ཟེར་ན་ངས་རང་གི་བསྒྱུར་རེ་འཇུག་གི་ཁྲིད་ཀ་བས་ན་ཆོག་གི། ཞུ་དག་གཏོང་གི་ཁྲིད་ཀ་བ་དོགས་པ་ཡོད་ནོ། འདི་ད་རྒྱ་ཡིག་གི་བསྒྱུར་ནོ་ཆིག་ད་གི་པ་འདོད་ནི། ཡང་ན་འདི་ཅིག་མ་རེད་པ་འདོད་ནོ་ཡོངས་རྫོགས། རྟགས་རྒྱག་གི་རྒྱག་གི་ཡོངས་རྫོགས་ཨ་རི་གི་དབྱིན་ཡིག་གི་དཔེ་ཆ་མ་ཡིག་ག་གཏུག་བཞག་ནི་རེད། ད་འདི་ཞུ་དག་སྐྱེ་གོ་མ་ཡིག་ཡིན་ད་དབྱིན་ཡིག་གི་མ་ཡིག་དེ་དག་དེ་ཡིན། ཞུ་དག་སྐྱེ་གོ་མ་ཡིག་དབྱིན་ཡིག་ཡིན། བསྒྱུར་སྐྱེ་གོ་རྒྱ་ཡིག་ཡིན། དེ་ག་ད་ཡིན་གྱི་ན་ད་གི་དཔེ་ཆ་འདི་དེ་མོ་ཟིག་ཡིན་ལ་ད་འབྲི་ནི་རེད། ད་དེ་ཙི་གེ་ཟིག་ཆི་ཟིག་ནི་རེད། རག་དུས་འདྲ་མོ་ལ་ཤོར་བ་དམ་པ། རེད། ད་འདིར་དམ་པ་ད་གི་བ་གི་བྲིས་ལ་བ། ངས་དཔེ་ཆ་འདི་ཉོ་ཤོག་ཨོ་ལེ་ཁྱེད་ཁ་ཉིག་གི་ཉོ་ཤོག་ཞེས་དཔེ་ཆ་འདི་གི་ཉོ་ཤོག་མ།